དེ་རིང་ཕྱི་ལོ་2014ཕྱི་ཟླ་2པའི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་ལ་བོད་མིའི་སྒེར་ལངས་གོམ་བགྲོད་ཅེས་པ་དེ་རྡ་ས་མེག་ལོར་གྷན་ཇི་ལྷ་རྒྱལ་རི་ནས་དབུ་འཛུགས་གནང་ཡོད་པ་རེད། དེ་རིང་སྔ་ཐོག་ཕྱག་ཚོད་10པའི་ཐོག་ལ་ཡ་འདི་ག་ལྷ་རྒྱལ་རིར་འདུ་འཛོམས་མཛད་སྒོ་ཚོགས་པའི་ཐོག་ལ་ཡ་སྐབས་15པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། ད་རེས་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་མི་འགྲོ་55ཡོད་པ་དེ། ཨ་ནི་གཅིག་གིས་ད་ལོ་བོད་མིའི་སྒེར་ལངས་ཐེངས་55འཁོར་གྱི་ཡོད་པ་དེ་མཚོན་བྱེད་ཅིག་དང་། ལྷག་པར་དུ་ལས་འགུལ་འདི་སྤེལ་དགོས་དགོས་པ་རྒྱུ་མཚན་གཙོ་བོ་དེ། ཨ་ནི་བོད་མི་རང་ལུས་མེར་སྲེག་གནང་མཁན་ཁོ་རང་ཚོའི་སྙིང་སྟོབས་ལ་ཡ་གུས་བཀུར་དང་། ཁོང་ཚོའི་དགོས་འདུན་ཁག་ལ་ཡ་རྒྱབ་སྐྱོར་མཚོན་བྱེད་ཅིག་ཡིན་ཞེས་སོགས་ཨ་ནི་གཅིག་གི་དོན་ཚན་གསུམ་གསུངས་གནང་ཡོད་པ་རེད། ད་བོད་ནང་ལ་ཡ་གཟིགས་དང་། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་བ། འདི་འདྲས་ཀྱི་ད་རྒྱ་ནག་གཞུང་གི་དམ་དྲག་རེད། མནར་གཅོད་ཀྱི་སྲིད་བྱུས་འོག་ལ་ཡ་བཞུགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྙིང་སྟོབས་སེམས་ཤུགས་ཁུར་བྱས་མུ་མཐུད་བྱས་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། རང་ལུས་མེར་སྲེག་ཡིན་ནའི་རེད། ཀུན་ཕན་ཡིན་ནའི་རེད། རྒྱ་མིའི་གི་རྒྱལ་དར་བླང་གི་མེད། ད་ག་ནང་བཞིན་གཞས་རེད། སྙན་ངག་རེད། རྩོམ་རེད། སོགས་པའི་གི་ཚང་ཧ་ནི་བསམ་ཡས་ཀྱི་ཚད་མཐོ་པོ་གི་ལས་འགུལ་སྤེལ་གྱི་ཡོད་རེད། དེང་སང་བོད་ནང་ལ་ཡ་སྐད་ཆ་བཤད་དུས་ཙམ་པ། ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ཟེར་ཞུ་བ་ཅིག་ན། ད་ང་ཚོ་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་བྱས་ད་གནས་ཚུལ་ཞེ་དྲག་ཞེ་དྲག་ཆེན་པོ་གནས་སྟངས་རེད་མི་འདུག་ཡིན་པ་ཡིན་ནའི་བཙན་བྱོལ་ནང་ལ་ག་རེ་བྱེད་ཀྱི་འདུག་རེད་བ། དེ་འདྲས་ཀྱི་སྐད་ཆ་གསུང་གི་ཡོད་རེད་ཟེར་བྱས། ད་བཙན་བྱོལ་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ང་ཚོ། འགྲིག་གི་མི་འདུག་ཡོང་གི་མི་འདུག་འཇོན་གྱི་མི་འདུག་ཡོང་ས་མ་རེད། མཛུ་གུ་ཕར་བཙུགས། མཛུ་གུ་ཚུར་བཙུགས། ཧང་སང་ཡས་ཀྱི་བློ་ཕམ་ཡོད་ཟེར་གྱི་གསུང་གི་འདུག་འདི་བྱེད་དུས་སྤྱི་ཚོགས་ནང་ལ་ཡ་སྐད་ཆ་ག་རེ་ཡོད་མེད་ལ་ཡ་མ་བལྟས་ནས། ང་རང་ཚོ་བོད་པ་ཡིན་པའི་ཆ་ཅིག་ནས། ང་ཚོ་ལ་འགན་ཡོད་པའི་ཆ་ཅིག་ནས། ང་ཚོ་སྒྲིག་འཛུགས་ལ་ཡ་འགན་ཡོད་པའི་ཆ་ནས། རྒྱལ་བ་རིན་པོ་ཆེ་སོ་སོ་མགོ་སྒང་ལ་བཞག་བྱས། བོད་མི་མང་སོ་སོ་སེམས་ནང་ལ་བཞག་བྱས་ད་རིང་ལས་འགུལ་སྤེལ་གྱི་ཡོད་ཟེར་ཏེ་ཞུ་ཡ་ཡིན། དམིགས་བསལ་སྐུ་མགྲོན་ཧི་མ་ལ་ཡའི་ཁྱིམ་ཚང་ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རི་ཤི་ཝ་ལ་ལགས་ནས་ད་བར་གཞིས་ལུས་བོད་མི་རང་ལུས་མེར་སྲེག་གནང་མཁན་125ལ་ང་ཚོ་ཧི་མ་ལ་ཡའི་ཁྱིམ་ཚང་གཙོས་པའི་རྒྱ་གར་མང་ཚོགས་ནས་གདུང་སེམས་མཉམ་སྐྱེད་དང་སྨོན་ལམ་ཡོད་ཅེས་དང་། བོད་མི་ཁྱེད་རང་ཚོ་གོམ་པ་མདུན་སྤོས་གནང་རོགས་གནང་། ང་ཚོ་དུས་ནས་དུས་སུ་ཁྱེད་རྣམ་པའི་མཉམ་དུ་ཡོད་སོགས་གསུངས་གནང་སོང་། मैं इतना कहना चाहूंगा कि जय हिंद, जय भारत और हम आपके साथ हैं और आप आगे बढ़िए, हम आपके साथ हैं और तिब्बत एक दिन पूर्ण आजाद होगा और जो ये བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཐེངས་འདིའི་གོམ་བགྲོད་ཀྱི་ལས་འགུལ་འདིའི་ཐོག་ནས་རྒྱ་ནག་གཞུང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་སོགས། བོད་མི་རང་ལུས་མེར་སྲེག་གནང་མཁན་ཚོའི་དགོས་འདུན་ལ་ཡ་དྲང་བདེན་གྱི་ཡ་ལན་དགོས་པ་སོགས། དོན་ཚན་ལྔ་ཅན་གྱི་དགོས་འདུན་ཁག་ལ་ཡ་ལག་ལེན་དོན་ཕན་ལྡན་པ་མ་བྱུང་ཚེ། ཨ་ནི་ལས་འགུལ་མུ་མཐུད་སྤེལ་གནང་རྒྱུ་ཡིན་པ་ཚོར་བ་ཆེན་པོའི་ངང་ནས་གསུངས་གནང་ཡོད་པ་རེད། ང་གཞིས་ཆགས་དེ་བདེ་སྐྱིད་གླིང་ནས་ཡིན། ངའི་མིང་ལ་པད་མ་རྡོ་རྗེ་ཟེར་གྱི་ཡོད། སྐྱེ་དམན་གྱི་མིང་ལ་བློ་བཟང་ཆོས་སྒྲོན་ཟེར་གྱི་ཡོད། དེ་ང་ད་རིང་འདི་ལ་མཉམ་ཞུགས་གནང་དགོས་ཡ་དེ་གཞོན་ནུ་ལྷན་ཚོགས་ཀྱིས་འདི་ལ་ཞི་བའི་གོམ་བགྲོད་ཀྱི་གོ་སྒྲིག་གནང་པའི་འོག་ལ། དེ་ང་རང་བོད་པ་དང་ང་རང་ཉིད་བོད་པ་དང་བོད་མི་ཡིན་པའི་ཆ་ནས་འགན་ཁུར་ནས་དེ་ད་རིང་འདི་ལ་བཅར་ཡ་དེ་འདུག་ཟིན། དེ་གང་ཟག་ད་ངས་ཞེ་པོ་ཞེ་དྲག་ཞུ་ཡ་ཤེས་ཀྱི་མི་འདུག་དེ་ང་གཉིས་དམིགས་ཡུལ་དེ་གཙོ་བོ་དེ་ད་མི་བོད་ལ་མི་དེ་གོ་ཚོད་ཅིག་མེད་པར་མི་སྐུ་ལུས་མཆོད་མེ་ཕུལ་གྱི་ཡོད་རེད། དེ་འདི་གའི་བརྟེན་ནས་དེའི་རྒྱབ་སྐྱོར་ལ་བརྟེན་ནས་ད་གཞོན་ནུ་ལྷན་ཚོགས་ཀྱི་འགོ་བཙུགས་ནས་ད་དེ་བྱས་ནས་དེ་མར་ལམ་ཁ་ལ་འགྲོ་དགོས་ཡ་དེ་རྒྱུ་མཚན་དེ་མ་སོང་དེ་འདྲ་ཡིན་ལ་དེ་ལ། ལགས་སེ། པཱ་ལགས་ད་ལྟ་ལོ་71རེད་ཤག་ཨ་ནི་པཱ་ལགས་སྐུ་ཟླ་ད་ལྟ་ལོ་63ཆགས་ཀྱི་འདུག་ལགས། ཨ་ནི་ད་ལྟའི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་ལས་འགུལ་ཅིག་འཆར་གཞི་གནང་སྟངས་བྱས་པ་རེད་ཅེ་ན། ཨ་ནི་ཕྱི་ཟླ་3པའི་ཚེས་པ་10ཉིན་ཀ་དེ་ལ་ཡ། ཨ་ནི་ལྡི་ལི་ལ་ལས་འགུལ་མཇུག་སྒྲིལ་གནང་གི་འདུག་ཨ་ནི་ཉི་མ་རེ་རེ་ལ་ཡ་ད་རྒྱང་ཐག་ཀི་ལོ་མི་ཊར་ཞུ་དགོས་རེད་བ། ཀི་ལོ་མི་ཊར་25ཕེབས་ཀྱི་ཡིན་གསུང་གི་འདུག་ཨ་ནི་པཱ་ལགས་དེ་འདྲས་ཕེབས་ཐུབ་ས་རེད་པས། ད་སོ་སོ་གིས་ད་མི་བོད་ལ་དེ་གོ་ཚོད་ཅིག་མེད་པ་དང་ཅིག་གི་སྐུ་ལུས་མཆོད་མེ་ཕུལ་དེ་གོ་ཚོད་ཅིག་དེ་རྗེས་སོ་སོ་ད་ང་ཚོ་དེ་རྒྱབ་ལ་ཁུར་ཚན་མེད། དེ་ནི་སོ་སོ་དེ་འདྲ་ཅིག་ད་འགྲོ་ཚུགས་པའི་གི་དེ་སོ་སོའི་སེམས་ཤུགས་མ་སོང་དེ་འདྲ་ཅིག་ཡོད་ལ་སྐྱེ། ལགས་ལགས་སེ། ཕྱོགས་གཅིག་ནས་ད་ལྟ་པད་མ་རྡོ་རྗེ་ལགས་རེད། ཁོ་རང་གི་སྐུ་ཟླ་གཉིས་ཨ་ནི་ལས་འགུལ་འདི་ལ་ཡ་གལ་ཆེན་པོ་དེ་འདྲ་ཞིག་བརྩིས་གནང་བྱས་ཕེབས་གནང་གི་འདུག་ཡིན་པ་ཡིན་ནའི་ད་རྡ་རམ་ས་ལའི་སྤྱི་ཚོགས་འདིའི་ཁོར་ཡུག་ནང་ལ་ཡ་ཡང་ མང་ཚོགས་ཁྲོད་འགའ་ཞིག་གིས་ད་ཅིག་གི་གཞོན་ནུའི་ལས་འགུལ་འདི་རང་འཇགས་རེད་ཤག་རྣམ་པ་གསར་པ་གང་ཡང་མི་འདུག་ཨ་ནི་ཅིག་གི་ལས་འགུལ་འདི་ཨ་ནི་ཅིག་རྡ་རམ་ས་ལ་ནས་ལྡི་ལི་བར་ལ་ཡ་དེ་སྔ་ཡིན་ནའི་ལས་འགུལ་སྤེལ་བ་རེད། གྲུབ་འབྲས་དམིགས་བསལ་ཞིག་གང་ཡང་ཐོན་ཡོད་མ་རེད། དེ་འདྲས་གསུང་མཁན་ཡང་ཡོད་དུས། ང་ཚོས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ལ་ཡ་བཀའ་ལན་ག་རེ་གསུང་གི་ཡོད་མེད་བཅར་འདྲི་ཞུས་པ་ཡིན། ང་རང་ཚོ་འཐབ་རྩོད་དེ་ད་འཚེ་མེད་ཞི་བའི་ལམ་གྱི་ད་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་འཚེ་མེད་ཞི་བའི་ལམ་གྱི་འཐབ་རྩོད་ནང་ལ་ཡ་ད་ང་ཚོ་ལས་འགུལ་འདྲ་མི་འདྲ་ཅིག་སྤེལ་ཡ་གི་ད་གོ་སྐབས་ཅིག་ཡོད་རེད། དེ་ནང་ལ་ཡ་ད་གོམ་བགྲོད་ཀྱི་ལས་འགུལ་ཟེར་དུས་ཙམ་པ་ལ་ཡ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ད་དཔེར་ན་ད་ལྟའི་གི་ང་ཚོ་གི་གོམ་བགྲོད་དེ་ལ་ཡ་ད་ཉི་མ་30། ཀི་ལོ་མི་ཊར་600ལས་ལྷག་ལ་ད་གོམ་པ་རྒྱབ་དགོས་ཀྱི་ཡོད་རེད་རོ། དེ་བྱེད་དུས་ཙམ་པ་ལས་སླ་པོ་རྩ་བ་ཉིད་ནས་མ་རེད། ཡིན་པ་ཡིན་ནའི་ད་འཚེ་མེད་ཞི་བའི་ལམ་གྱི་ལས་འགུལ་ནང་ལ་ཡ་ད་གོམ་བགྲོད་འདི་ད་ཤུགས་ཆེན་པོ་ཅིག་ལ་ཡ་ང་ཚོ་ངོས་འཛིན་བྱེད་བསྡད་ཀྱི་ཡོད། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཡ་གཟིགས་པ་ར་ཅིག་ཡིན་ན་ད་དཔེར་ན་ཨ་རི་ལ་ཡ་ཕྱི་ལོ་1960ལ་ཡ་གཟིགས་པ་ར་ཅིག་ཡིན་ན་ད་མི་རིགས་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་སྐབས་དེ་ལ་ཡ་རོ། དེ་བྱེད་དུས་ཙམ་པ་ཕྱི་ལོ་1963ལ་ཡ་ཌོག་ཊར་མཱར་ཊིན་ལུ་ཐར་ཀིང་གིས་འགོ་ཁྲིད་བྱས་ཨ་ནི་འཚེ་མེད་ཞི་བའི་ལམ་གྱི་གོམ་བགྲོད་ཅིག་བྱས་བྱས་ད་March to Washington ལ་ཞེས་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་རེད། མི་འབུམ་གཉིས་དང་ཕྱེད་ཀ་འཛོམས་བྱས་དེ་སྐབས་དེ་ལ་ཡ་ཁོ་རང་གིས་ད་ང་ལ་ཡ་གཉིད་ལམ་ཅིག་ཡོད་ཟེར་བྱས་I have a dream གི་བཀའ་སློབ་གནང་རེད། དེ་གནང་ཚར་བའི་རྗེས་ལ་ཡ་ལམ་སང་མི་རིགས་འདྲ་མཉམ་གྱི་ཐོབ་ཐང་ཡིན་འདྲ་རག་ཡོད་མ་རེད། ཡིན་ནའི་རབ་དང་རིམ་པས་བྱས་བྱས་ད་ཁོ་རང་ཚོ་ལ་ཡ་ཐོབ་ཐང་རག་པ་དང་ཨ་ནི་ད་ལྟའི་ཆ་ལ་ཡ་གཟིགས་པ་ར་ཅིག་ན་ཨ་རི་གི་སྲིད་འཛིན་ད་མི་རིགས་ནག་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་རྒྱ་གར་གྱི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་ཡ་གཟིགས་པ་ར་ཅིག་ན་ད་དབྱིན་ཇིའི་འོག་ལ་ཡ་ལོ་200ལྷག་ད་ཁོ་རང་ཚོ་བསྡད་པ་རེད། འདི་ནང་ལ་ཡ་ད་འཐབ་རྩོད་རྩོད་དུས་ཙམ་པ་ལ་ཡ་ལས་འགུལ་འདྲ་མི་འདྲ་སྤེལ་བ་རེད། ད་མ་ཧཱ་ཏྨ་གྷན་དྷི་གིས་ཕྱི་ལོ་1930ལོ་ལ་ཡ་ཨ་ནི་ཡང་ཚལ་གྱི་ད་གོམ་བགྲོད་ཟེར་ཏེ་Salt March ཟེར་ལས་འགུལ་ཅིག་སྤེལ་བ་རེད། དེ་ནང་ལ་ཡ་གོ་དོན་ག་རེ་རེད་འདུག་ལབ་པ་ར་ཅིག་ན་ཨ་ནི་ང་ཚོ་ཚལ་གྱི་ཁྲལ་དེ་ད་ང་ཚོ་དབྱིན་ཇི་ལ་ཡ་སྤྲད་ཀྱི་མེད་ཟེར་བྱས་རེད་བ། ཡིན་ནའི་དམིགས་ཡུལ་དེ་ག་རེ་རེད་འདུག་ཞུ་དུས་ཙམ་པ་དམིགས་ཡུལ་དེ་ད་མི་མང་ནང་ལ་ཡ་གཅིག་སྒྲིལ་ཡོང་ཡ་གི་དམིགས་ཡུལ་རེད་འདུག་བ། དེ་བཞིན་དུ་ང་ཚོས་ད་རིང་གི་གོམ་བགྲོད་དེ་ལ་ད་ག་རང་འབད་བརྩོན་ད་ག་རང་བྱེད་ཀྱི་ཡོད་རེད། ད་ག་རང་དགོས་འདུན་ཁག་ལྔ་ཡོད་རེད། དམིགས་ཡུལ་གསུམ་ཡོད་རེད་རེད་བ། ང་ཚོ་འབད་བརྩོན་བྱེད་ཡ་དེ་ད་མི་མང་ནང་ལ་ཡ་གཅིག་སྒྲིལ་ཡོང་ཡ་དང་ད་ག་ནང་བཞིན་གྱི་ད་བོད་ནང་ལ་ཡ་ད་བོད་རིགས་སྤུན་ཟླ་རྣམ་པ་ཚོ་ད་དེ་འདྲས་ཀྱི་ད་རྒྱ་ནག་གི་ད་མནར་གཅོད་རེད། དམ་དྲག་གི་སྲིད་བྱུས་འོག་ལ་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་རང་ཚོ་ད་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡོད་རེད་བོད་ནང་ལ། ད་དེ་བཞིན་དུ་ཙམ་པ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ལ་ཡ་རང་བཞིན་གྱི་འགན་ཅིག་ཡོད་པ་དང་ད་ག་ནང་བཞིན་ང་རང་ཚོ་སྒྲིག་འཛུགས་ལ་ཡ་འགན་ཅིག་ཡོད་པ་དང་ཨ་ནི་དེ་འདྲས་ཀྱི་ཆ་ནས་ང་རང་ཚོས་ད་རིང་གི་ལས་འགུལ་འདི་སྤེལ་གྱི་ཡོད་ཟེར་བྱས་ཞུ་ཡ་ཡིན་ལགས། འཇིགས་མེད་ལགས། ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་གིན་གོང་དུ་འདི་འདྲས་བཀའ་གནང་སོང་། གོམ་བགྲོད་ལས་འགུལ་འདི་ད་འཚེ་མེད་ཞི་བའི་འཐབ་རྩོད་ནང་ལ་ཡ་གོམ་བགྲོད་ལས་འགུལ་འདི་ཨ་ནི་ཅིག་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་གསུངས་སོང་། ཡང་ད་ལྟ་འཇིགས་མེད་ལགས་གོང་དུ་གསུང་ཡ་ལ་ཡ་ད་ལྟའི་ལས་འགུལ་འདི་ལ་ཡ་ནུས་པ་ཅིག་གི་གྲུབ་འབྲས་འདི་འདྲས་གལ་སྲིད་དགོས་འདུན་འདི་གི་འདི་ལ་ཡ་གྲུབ་འབྲས་མ་ཐོན་པ་རེད་ཞེ་ན་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན་གསུང་གི་འདུག་མ་འོངས་པ་ད་ཅིག་ལས་འགུལ་སྤེལ་དགོས་ཁེལ་ན་ཨ་ནི་ཅིག་གོམ་བགྲོད་མ་ཡིན་པ་ཡང་ཅིག་ལས་འགུལ་གཞན་པ་ག་རེ་གལ་ཆེན་པོ་ཅིག་བཟོ་གི་ཡོད་ན། རེད། ད་སྐབས་དང་དུས་ལ་ལྟ་གི་ལྟ་གི་རེད་བ། ད་འཚེ་མེད་ཞི་བའི་ལམ་གྱི་འཐབ་རྩོད་རེད། དེ་བཞིན་དུ་ཙམ་པ་འདི་གི་འོག་ལ་ཡ་ད་ང་ཚོ་སྐད་འབོད་ཀྱི་རིགས་རེད། ད་ག་ནང་བཞིན་ད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་སྐད་འབོད་རེད། དེ་ནས་ཨ་རི་དང་རྒྱ་གར་གྱི་ད་མི་སྣ་ཁག་ལ་ཡ་ང་ཚོ་སྙན་ཞུ་ཕུལ་ཡ་ད་འདི་འདྲ་གི་རིགས་ཀྱི་ད་ལས་འགུལ་མང་པོ་ཅིག་ཡོད་རེད། དེ་བཞིན་དུ་ཙམ་པ་ད་ད་རིང་གི་ད་དང་པོ་ང་ཚོ་གོམ་པ་དང་པོ་དེ་དེ་གོམ་བགྲོད་དེ་རེད། དེ་ནས་ད་སྐབས་དང་དུས་ལ་ལྟ་བྱས་གོམ་པ་གཉིས་པ་ཅིག་རྒྱབ་ཡ་གི་ད་དེ་འདྲ་ཅིག་ཆགས་པ་རེད་ཅིག་ཡིན་ན་དེ་ནས་ང་ཚོ་ད་འཆར་གཞི་ཅིག་བཏིང་བྱས་འཆར་གཞི་ཡོད་ཟེར་བྱས་ཞུ་ཡ་ཡིན། मेरा नाम संदेश मिश्रा, अलायंस समथिंग एसी है। मैं नागपुर से आया हूँ, भारतीय मजदूर संघ से। इस मार्च का मकसद मेरा यही है कि तिब्बत की आज़ादी, भारत की सुरक्षा, तिब्बत में जो मानव अधिकार हनन हो रहा है उसका विरोध करना तथा परम पूज्य दलाई लामा जी का जो है पूरी आज़ादी और स्वायत्तता के लिए इस मार्च में सहयोग करना। धन्यवाद जी। ཁོ་རང་གི་མཚན་ལ་ཡ་སྐུ་ཞབས་སན་དིཤ་ལགས་གསུང་གི་འདུག་ཨ་ནི་ཁོ་རང་ད་ལྟ་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་ནཱག་པུར་གྲོང་ཁྱེར་ནས་ཡིན་པ་རེད་འདུག་ཁོ་རང་ད་རེས་ལས་འགུལ་འདི་ནང་ལ་ཡ་མཉམ་ཞུགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ་གདུང་སེམས་མཉམ་སྐྱེད་དང་ཨ་ནི་བོད་ལ་རང་དབང་མགྱོགས་མྱུར་ཐོབ་ཆེད་དུ་ཨ་ནི་རྒྱབ་སྐྱོར་ཅིག་ཆེད་དུ་ཨ་ནི་ཁོ་རང་བཅར་བ་ཡིན་གསུང་གི་འདུག་ང་ཚོའི་གོ་ཐོས་བྱུང་ཡ་ལ་ཡ། རིམ་པས་ད་ལྟ་རྒྱ་གར་པན་ཇབ་མངའ་སྡེའི་གྲོང་ཁྱེར་ཅན་དི་གར་ནང་ལ་ཡ་རིམ་པས་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ནས་ལས་འགུལ་འདིའི་ནང་ལ་ཡ་མཉམ་ཞུགས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པར་པ་བསྟན་འཛིན་འཕྲིན་ལས་ལགས་དང་བསོད་ནམས་དབང་འདུས་ལགས་མཉམ་དུ་ང་བསྟན་འཛིན་ནོར་བཟང་ཡིན།